ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཉམས་སུ་མྱོང་བར་བགྱིའོ་སྙམ་པའི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་ནས་གསན་པ་གནང་བར་ཞུ། ད་དེ་ནས་ད་རྒྱུད་བླ་མའི་གཞུང་གི་བརྗོད་བྱ་གཙོ་བོ་རྡོ་རྗེ་གནས་བདུན་གྱི་ནང་ནས་དེ་ནི་ཐ་མ་རེད་ད། དེ་སངས་རྒྱས་ཕྲིན་ལས་ཞེས་བྱ་བ་དེ། སངས་རྒྱས་ཀྱི་ཕྲིན་ལས་བཤད་པའི་སྐབས། དེ་ལ་མདོར་བསྟན་པ་དང་། རྒྱས་པར་བཤད་པ། དཔེ་བཞག་པ་ཞེས་བྱ་བ་རྣམ་པ་གསུམ་ཡོད་པ་ལས་དང་པོ་མདོར་བསྟན་པ། ད་མདོར་བསྟན་པ་འདི་ལ་ལྷུན་གྱིས་གྲུབ་པ་བསྟན་པ་དང་། དེ་ནི་རྒྱུན་མི་འཆད་པ་བཤད་པ་ཟེར། ད་སངས་རྒྱས་ཀྱི་ཕྲིན་ལས་དེ་ཟེར། སངས་རྒྱས་ཀྱི་ཕྲིན་ལས་ཟེར་ན་སངས་རྒྱས་ལ་ཡོད་པའི་གི་དེ་ནི་སེམས་ཅན་གྱི་དོན་བྱེད་པའི་གི་ད་ཕྲིན་ལས། སངས་རྒྱས་ཀྱི་སེམས་ཅན་ལ་དོན་བྱེད་པའི་གི་སེམས་ཅན་ལ་གཞན་དོན་བྱེད་པའི་གི་ནུས་པ་ག་འདྲ་ཡོད་རེད། སེམས་ཅན་ལ་གཞན་དོན་ག་འདྲ་མཛད་ཀྱི་ཡོད་རེད་ཟེར་ན། ད་སངས་རྒྱས་ཀྱི་ཕྲིན་ལས་ལ་བསམ་གྱིས་མི་ཁྱབ་པ་ཅིག་རེད་ཟེར་ཡིན་པ། སེམས་ཅན་ལ་དོན་འདི་མཛད་དང་འདི་མ་མཛད་པ་མེད་པ། དེ་ནི་ཕྲིན་ལས་རེ་རེ་བཞིན་དུ་བརྩི་དགོས་ན་བརྩི་ཐུབ་ཡ་མེད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ཚུར་བསྡུས་བསྡུས་བྱས་ནས་བཤད་པ་ཡིན་ན། ད་འདིའི་ནང་དུ་ཕྲིན་ལས་འཇུག་ཚུལ་དེ་ལ་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་རྣམ་པ་གཉིས་ཀྱི་སྒོ་ནས་འཇུག་གི་རེད་ཟེར། ད་དོན་དག་རྡོག་རྡོག་བཤད་ན་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་ཟེར་གཉིས་བཤད་དགོས་རེད། ལྷུན་གྱིས་གྲུབ་པ་ཟེར་ན་སངས་རྒྱས་ཀྱིས་སེམས་ཅན་ལ་ཕྲིན་ལས་མཛད་དུས། འབད་རྩོལ་བྱས་ནས་དཀའ་ལས་བརྒྱབ་ནས་དེ་འདྲའི་གི་མཛད་པ་མ་ཡིན་པ། ཁོ་རང་བཞིན་གྱིས་འབྱུང་གི་ཡོད་པ། དེ་ལ་ད་ལྷུན་གྱིས་གྲུབ་པ་ཟེར་གྱི་རེད། ལྷུན་གྱིས་གྲུབ་པ། དེ་ནས་རྒྱུན་མི་འཆད་པ་ཟེར་ན། སངས་རྒྱས་ཀྱི་ཕྲིན་ལས་དེ། ད་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པའི་གི་སེམས་ཅན་ལ་དོན་མཛད་པའི་གི་མཛད་པ་ཕྲིན་ལས་དེ་ག་དུས་རྒྱུན་ཆད་འགྲོ་གི་རེད་ཟེར་བ། ག་དུས་བར་དུ་མཛད་ཀྱི་རེད་ཟེར་ན། དེ་མཛད་པ་རྒྱུན་ཆད་ཡ་ཡོད་མ་རེད། འཁོར་བ་སྟོངས་ནས་འཁོར་བ། ཁམས་གསུམ་འཁོར་བ་ཟེར་གྱི་དེ་སྟོངས་ནས་ཚང་མ་སངས་རྒྱས་འགྲོ་རེད་ཟེར་ལས་འོང་ཡ་ཡོད་མ་རེད། འཁོར་བ་ཟེར་གྱི་དེ་སྤྱིར་བཏང་འཁོར་བ་ཟེར་གྱི་དེ་ལ་བྱེ་བྲག་ལ་མཐའ་ཡོད། སྤྱི་མཐའ་མེད་ཟེར་བ། འཁོར་བ་ལ་ཡ་མཐའ་ཡོད་མ་རེད་ཟེར། མ་མཐའ་དེ་ལ་ཨ་ནི་བྱེ་བྲག་ལ་ཀྱི་གང་ཟག་གཅིག་སངས་རྒྱས་སོང་ན་འཁོར་བ་མཐའ་ཅན་རེད་འགྲོ་རེད་དེ། སྤྱི་འཁོར་བ་ཚང་མ། ཁམས་གསུམ་འཁོར་བའི་སེམས་ཅན་ཚང་མ་སངས་རྒྱས་ནས་ཀང་ཀོ་ཅིག་འཁོར་བ་མེད་པ་རེད་འགྲོ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་ཟེར་གྱི་རེད། དེ་འདྲའི་མེད་པ་ཡིན་དུས་སངས་རྒྱས་ཀྱི་ཕྲིན་ལས་དེ་ཡང་ཇི་སྲིད་འཁོར་བ་གནས་ཀྱི་བར་དུ། ཇི་སྲིད་འཁོར་བ་ཁོ་ག་སྲིད་ག་དུས་བསྡད་བསྡད་ཀྱི་ཡོད་ན་དེའི་བར་དུ་སངས་རྒྱས་ཀྱི་ཕྲིན་ལས་རྒྱུན་མི་འཆད་པ་ཞེས་བྱ། ད་རང་རང་འདྲ་བོ་བཤད་པ་ཡིན་ན། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་གི་འཛམ་བུ་གླིང་ཆོས་ཀྱི་འཁོར་ལོ་བསྐོར་བ། ད་ཆོས་ཀྱི་འཁོར་ལོ་བསྐོར་ནས་སྟོན་པ་མྱ་ངན་ལས་འདས་པའི་ཚུལ་བསྟན་ཚར་བ་རེད་དེ། སྟོན་པའི་གི་ཞལ་བཞུགས་པའི་སྐབས་སུ་ལ་དེ་ནས་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཁམས་གསུམ་འཁོར་བ་ལས་གྲོལ་ནས་ད་ཅིག་ཐར་པ་ཐོབ་མཁན་བསམ་གྱིས་མི་ཁྱབ་པ་མང་པོ་བྱུང་བ་རེད། དེ་འདྲའི་བྱུང་སྟེ་ཡང་དེ་ཚོ་གི་ཆོས་ཀྱི་འཁོར་ལོ་བསྐོར། དེ་ནས་ཡང་དེ་འདྲའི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 ་བྱས་ནས་གང་ལྟར་སངས་རྒྱས་ཀྱི་སེམས་ཅན་གྱི་དོན་མཛད་ཚུལ་དེ་ལ་གང་ལྟར་ཕྲིན་ལས་དེ་ལ་རྒྱུན་ཆད་རྒྱུ་མེད་ཞེས་བྱ་བ། རྒྱུན་མི་འཆད་པ་སོགས། ད་དེ་དོན་དག་ཕྲིན་ལས་བཤད་པའི་སྐབས་སུ་སངས་རྒྱས་ཀྱི་ཕྲིན་ལས་གདུལ་བྱ་རྣམས་ལ་ག་འདྲ་བྱེད་ཀྱི་རེད་ཟེར་ན། འབད་མེད་ལྷུན་གྲུབ་ཀྱི་ཚུལ་གྱི་སྒོ་ནས་སེམས་ཅན་ལ་དོན་བྱེད་ཀྱི་ཡོད་པ། དེ་ཡང་རྒྱུན་གཏན་ནས་ཆད་རྒྱུ་མེད་པ། འོ་དེ་འདྲ་བྱེད་ཀྱི་སྒོ་ནས་ད་སངས་རྒྱས་ལ་ཕྲིན་ལས་མཛད་ཀྱི་ཡོད་རེད་ཟེར་ནས་དོན་དག་གཉིས་སྒོ་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་དང་པོ། ལྷུན་གྱིས་གྲུབ་པ་མདོར་བསྟན་བཤད་ཀྱི་རེད། ལྷུན་གྱིས་གྲུབ་པ་མདོར་བསྟན། གདུལ་བྱ་ཁམས་དང་འདུལ་བའི་ཐབས་དང་ནི། གདུལ་བྱ་ཁམས་ཀྱིས་འདུལ་བྱེད་འདུལ་བ་དང་། དེའི་ཡུལ་དང་དུས་སུ་གཤེགས་པ་ལ། ཁྱབ་བདག་རྟག་ཏུ་ལྷུན་གྱིས་གྲུབ་པར་འཇུག་ཞེས་བྱ་བ་སྟེ། ད་ཁྱབ་བདག་ཟེར་ན་ཁྱབ་བདག་སྟོན་པ། སྐུ་གསུམ་གྱི་བདག་ཉིད་ཅན་སངས་རྒྱས་ཡེ་ཤེས། ཁྱབ་པའི་གི་བདག་ཉིད་ཅན་ཟེར་ན་མཁྱེན་པ་གིས་ཆོས་ཐམས་ཅད་ལ་ཁྱབ་པ། དེ་ནས་ཐུགས་ཀྱི་རང་བཞིན་རྣམ་དག་དེ་གིས་དངོས་པོ་ཐམས་ཅད་ལ་ཁྱབ་པའི་གི་བདག་ཉིད་ཅན། དེ་འདྲ་ཡིན་དུས་དེ་དུས་རྟག་ཏུ་གདུལ་བྱ་གི་དོན་ལ་ཕྲིན་ལས་ལྷུན་གྱིས་གྲུབ་པར་འཇུག་གི་ཡོད་རེད། ད་འཇུག་སྟངས་འདྲ་བོ་དེ་ག་རེ་ཟེར་ན། འདི་དོན་ཚན་འདྲ་བོ་བཞི་བཤད་དགོས་ན་མདོར་བསྟན་ཞིག་གོ་ལྔ། ད་དེ་མ་རྒྱས་བཤད་བྱེད་དགོས། གདུལ་བྱའི་ཁམས་དང་ཟེར་ན་ད་གདུལ་བྱ་སོ་སོ་གི་ཁམས་དང་མོས་པ་དང་བག་ལ་ཉལ་བ་ཟེར་མང་པོ་བྱོས་རོགས། དེ་དང་གཅིག་བྱས། འདུལ་བའི་གི་ཐབས་ཟེར་རྒྱུ་དེ་ད་གདུལ་བྱ་ཁམས་དང་མོས་པ་དང་བག་ལ་ཉལ་བ་ཇི་ལྟར་ཡོད་པ་དེ་བཞིན་དུ་འདུལ་བའི་གི་ཐབས་མཁས་པ་རེད། གདུལ་བྱ་གི་ཁམས་ག་འདྲ་ཡོད་ན་ཁོ་རང་གི་དེ་དང་མཐུན་པའི་གི་ཐབས་མཁས་ཀྱི་སྒོ་ནས་སྟོན་པའི་གི་འདུལ་བ་ཡིན་དུས་འདུལ་བའི་གི་ཐབས་ཟེར་རྒྱུ་དང་གཉིས་རེད། དེ་ནས་གདུལ་བྱའི་ཁམས་ཀྱི་གདུལ་བྱ་ཡི་བྱ་བ་ཟེར་འདུག་འདུལ་བའི་བྱ་བ་ཟེར་གི་རེད། ད་འདུལ་བའི་བྱ་བ་དེ་དཔེར་ན་ཁམས་དེ་དང་མཐུན་པའི་གི་སངས་རྒྱས་ཀྱི་ཆོས་བཤད་ན་ད་འདུལ་བའི་བྱ་བ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་དེ་ལས་ལམ་རྒྱུད་ལ་བཤད་གི་རེད། ལམ་གྱི་མངོན་རྟོགས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་སོགས་པའི་རྒྱུད་ལ་བཤད་གི་རེད། དཔེར་ན་གདུལ་བྱ་དེ། གདུལ་བྱ་ཁོ་རང་ཉན་ཐོས་ལ་ཆོས་དགའ་མཁན་ཅིག་ཡིན་ན། ཉན་ཐོས་ཀྱི་རིགས་ཅན་ལ་ཉན་ཐོས་འབྲས་བུ་ཐོབ་མཁན་ཅིག་ཡིན་ན་དེ་དང་མཐུན་པའི་གི་སྟོན་པའི་གི་ད་ཉན་ཐོས་ཀྱི་ཆོས་བཤད་ར། ཉན་ཐོས་ཀྱི་ཆོས་བཤད་ན་ཁོ་གི་རྒྱུད་ལ་ཉན་ཐོས་ཀྱི་མངོན་རྟོགས་སྐྱེ་གི་རེད། བྱ་བ་ག་རེ་ཡོང་གི་རེད་ཟེར་ན་ཉན་ཐོས་ཀྱི་མངོན་རྟོགས་རྒྱུད་ལ་སྐྱེ་གི་རེད། དེ་ག་ནང་བཞིན་གདུལ་བྱ་དེ་བྱང་ཆུབ་སེམས་དཔའི་གི་རིགས་ཅན་ཅིག་ཡིན་ན། ད་དེ་བྱང་ཆུབ་སེམས་དཔའི་གི་ཆོས་ཟབ་པ་དང་རྒྱ་ཆེ་བ་སྟོན་པ་ཡིན་ན་ཁོ་རང་ལ་ནི་དེའི་འབྲས་བུ་དེ་ཡང་ཟབ་པ་དང་རྒྱ་ཆེ་བའི་གི་མངོན་རྟོགས་རྒྱུད་ལ་སྐྱེ་གི་རེད། བྱ་བ་དེ་རེད། འདུལ་བའི་གི་བྱ་བ་ཟེར་དེ་རེད། འདུལ་བའི་བྱ་བའི། གདུལ་བྱ་ཡི་ཁམས་ཀྱི་གདུལ་བྱའི་གི་བྱ་བ་དང་ཞེས། ད་དེའི་ཡུལ་དང་ཟེར་ན་ད་གདུལ་བྱ་དེ་ག་བ་ཡོད་མེད་ཡུལ་དཔེར་ན་ཤར་ལྷོ་ནུབ་བྱང་ནི་ཡང་ན་ཅིག་ས་ཆ་གི་ཁྱད་པར་ཡོད་རེད་བ། དེ་འདྲ་གི་ཡུལ་ག་བ་ཡོད་པ་དེ་ཡང་སྟོན་པའི་གི་ཆེད་ཀྱི་དེའི་ཡུལ་དང་། དུས་སུ་གཤེགས་པ་ཟེར་ན་ད་གདུལ་བྱ་དེ་འདུལ་བའི་གི་དུས་རན་ཡོད་པ་དང་རན་མེད་པ། སྐབས་རེ་ཡང་གདུལ་བྱ་ཁ་ཤས་གདུལ་བྱ་ཡིན་ན་ཡང་ད་ལྟ་དུས་ལ་མ་བབ་པ། ད་ལྟ་ཆོས་རང་བསྟན་ན་ཡང་ཁོ་དེ་ཁོ་རང་ཕན་ཐོགས་མེད་པ། ད་གནས་སྐབས་ཅིག་བཞག་ནས་དེ་ནི་གཞུག་མ་ག་ལེ་ཁོ་ལ་ཆོས་བཤད་ན་ཡང་ཕན་ཐོགས་ཡོང་པ། ཡང་ཁ་ཤས་ད་ལྟ་རང་ཆོས་བསྟན་ན་མ་གཏོགས་ཁོ་བཞག་བཞག་ན་གཞུག་མ་ཡང་ཆོས་བསྟན་ཕན་ཐོགས་མེད་ལ་ཆགས་འགྲོ་གི་ཡོད་པ། དེ་ཡིན་དུས་ད་དུས་ཚོད་ག་དུས་ཡིན་ན་དུས་ཚོད་དེ་དང་མཐུན་པའི་གི་སྟོན་པ་གི་ཆོས་སྟོན་ནས་གདུལ་བྱ་གི་དོན་མཛད་གི་ཡོད། དེ་ཡིན་དུས་དུས་སུ་གཤེགས་པ་དང་ཞེས། དུས་ཚོད་སྐར་མ་གཅིག་མ་ཡོད་པ་ཁོ་རང་དུས་ཚོད་ཏག་ཏག་ག་དུས་རན་ཡིན་ན་དེ་དང་འཚམས་པའི་གི་སྟོན་པའི་གི་ནི་ཆོས་གསུངས་ནས་དོན་མཛད་ཀྱི་ཡོད་རེད། དུས་སུ་གཤེགས་པ་དང་ཞེས། དེ་བྱེད་དུས་ད་གང་ལྟར་དོན་ཚན་ལྔ་འདྲ་བོ་ཞིག་གདུལ་བྱ་ཡི་ཁམས་དང་གདུལ་བྱ་གི་འདུལ་བའི་གི་ཐབས་ལ་མཁས་པ་དང་། ཁམས་དེ་དང་མཐུན་པའི་གི་ནི་འདུལ་བའི་གི་ཐབས་ལ་མཁས་པ་དང་། དེའི་གི་འདུལ་བ་ཡིན་ན་ནི་གདུལ་བྱ་དེའི་འདུལ་བའི་གི་བྱ་བ་ལམ་གྱི་མངོན་རྟོགས་ལ་སོགས་པ་དེ་དག་སྐྱེས་པ་དང་། དེ་གདུལ་བྱ་ལ་ག་བ་ཡོད་མེད་ཀྱི་ཡུལ་དང་། ནི་དེའི་དུས་སུ་སྟོན་པའི་གི་ད་གང་ལྟར་མ་ཡོལ་བ། དུས་སྐད་ཅིག་ཀྱང་མ་ཡོལ་བ་དོན་མཛད་པ་ཡིན་དུས་ཁྱབ་བདག་རྟག་ཏུ་ལྷུན་གྱིས་གྲུབ་པར་འཇུག་ཅེས་བྱ་བ་དེ་ཚོ་ཚང་མ་གང་ལྟར་ལྷུན་གྱིས་གྲུབ་པ་དེ་འབད་རྩོལ་ལ་མ་ལྟོས་བཞིན་དུ་ད་འཇུག་གི་ཡོད་རེད་གསུང་གི་རེད། དཔེར་ན། གདུལ་བྱ་གི་དུས་ཚོད་རེད་བ། དུས་ལ་རན་པ་ཟེར་གྱི་དེ་འབད་རྩོལ་ལ་ལྟོས་དགོས་ན་ཡང་སེམས་ཅན་ཐམས་ཅད་ལ་དེ་འདྲའི་གི་དུས་ཚོད་ཏག་ཏག་ཁ་ལ་ཡོང་ཐུབ་ཀྱི་མ་རེད་བ། དཔེར་ན་མི་ཞིག་གི་ད་དུས་ཚོད་འདྲ་བོ་ཞིག་ག་ལ་ལྟོས་དགོས་ཀྱི་ཡོད་ན། མི་དེ་འབད་རྩོལ་ལ་ལྟོས་དགོས་ཀྱི་ཡོད་ན་ད་ཁོ་དཀའ་ལས་བརྒྱབ་ནས་འགྲོ་དགོས་ར། དཀའ་ལས་བརྒྱབ་ནས་འགྲོ་དགོས་དུས་དུས་ཚོད་ཏག་ཏག་ཁ་ལ་ཡང་མ་སླེབས་པ། དེ་ནས་ཡང་སླེབས་པ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། དུས་ཚོད་ཏག་ཏག་ཁ་ལ་མི་མང་པོ་ཡོད་ན་ཡང་མི་མང་པོ་དེ་ལ་རེ་རེ་བཞིན་དུ་མི་རང་རེ་གི་ཚང་ལ་དུས་ཚོད་ཏག་ཏག་ཁ་ལ་ཡང་སླེབས་ཐུབ་ཀྱི་མ་རེད་བ། དུས་ཚོད་གང་ལྟར་འབད་རྩོལ་ལ་ལྟོས་དགོས་པ་ཞིག་ཡིན་ན་ཟེར། འབད་རྩོལ་ལ་ལྟོས་དགོས། དེ་ཡིན་དུས་སྟོན་པ་ལ་སྟོན་པའི་གི་མཛད་པ་འཕྲིན་ལས་ནི་འབད་རྩོལ་ལ་ལྟོས་མི་དགོས་པ་ཡིན་དུས། གདུལ་བྱ་གི་ཡུལ་ཡིན་ན་རེད། དུས་ཡིན་ན་རེད། ཁམས་དང་མོས་པ་ག་རེ་ཡིན་ན་དེ་དང་འཚམས་པ་ཞིག་སྟོན་པའི་གི་ཆོས་གསུངས་ནས་གདུལ་བྱ་གི་དོན་མཛད་ཐུབ་ཀྱི་ཡོད་རེད། ད་ལྷུན་གྱིས་གྲུབ་པ་ཡིན་པའི་རྒྱུ་མཚན་དེ་ཚོ་རེད། དཔེར་ན་སྟོན་པ་གི་བདག་ཅག་སྟོན་པ་ཞལ་བཞུགས་པའི་སྐབས་སུ་ནི་གང་དེ་འདྲའི་རང་ཡོང་གི་ཡོད་རེད། གདུལ་བྱ་ཁམས་དེ་གདུལ་བྱ་དེ་ག་བ་བཞུགས་ཡོད་ན། དེའི་དུས་ཚོད་ལ་ག་དུས་རན་གྱི་ཡོད་ན། དེ་དང་མཐུན་པའི་གི་ཆོས་དེ་ཚོ་ཚང་མ་ཏག་ཏག་བྱས་ནས་གསུངས་ནས་དེ་ནི་དེ་དང་དེའི་ཕན་ཐོགས་ཀྱི་ཡོད་རེད། དཔེར་ན། སྟོན་པ་ལ་སྦྱིན་སྲེག་ཤེས་པའི་མངོན་ཤེས་ཡོད་རེད། སྦྱིན་སྲེག་ཤེས་པའི་མངོན་ཤེས་ཡོད་དུས་ཁོས་ཕ་རོལ་པོ་གི་སེམས་དེ་ག་འདྲ་དྲན་གྱི་འདུག་ཁོ་རང་སེམས་ལ་ཁོ་གི་བློ་དང་འཚམས་པའི་ཆོས་དེ་ག་འདྲ་སྟོན་དགོས་ཀྱི་འདུག་དེ་འདྲའི་མཁྱེན་ནས་དེ་ཕ་རོལ་ཏག་ཏག་བཤད་དུས་དེ་ཕ་ག་དེ་ལ་ཏག་ཏག་ཁོ་བློ་དང་འཚམས་པའི་ཕན་ཐོགས་པ་ཞིག་ཡོང་གི་ཡོད་རེད། འོ་དེ་འདྲ་བྱེད་དུས་ད་དེ་འདྲ་ཅིག་སྟོན་ཐུབ་མཁན་ཅིག་ཡིན་དུས་སྟོན་པའི་གི་ནི་མཛད་པ་དེ་ལྷུན་གྱིས་གྲུབ་པ་རེད། ལྷུན་གྱིས་གྲུབ་པ་རེད། འབད་རྩོལ་ལ་ལྟོས་མ་དགོས་པ་རེད་མ་གཏོགས་འབད་རྩོལ་ལ་ལྟོས་དགོས་མཁན་ཅིག་ཡིན་ན་དེ་འདྲའི་གི་ཏག་ཏག་ཞིག་ཡོང་ཐུབ་ཀྱི་མ་རེད་ཟེར་གི་དེ་རེད། ད་ཁྱབ་བདག་རྟག་ཏུ་ལྷུན་གྱིས་གྲུབ་པར་འཇུག་དོན་དག་ཏུ་སྟོན་པའི་གི་མཛད་པ་དེ་ལྷུན་གྱིས་གྲུབ་པ་ཡིན་པ། ད་རྒྱུན་མི་འཆད་པ་ཡིན་པ་བཤད་གི་ཡོད། རྒྱུན་མི་འཆད་པ་ཡིན་པ་མདོར་བསྟན་གི་ཡོད། ཡོན་ཏན་རིན་ཆེན་ཚོགས་མཆོག་དང་ལྡན་ཡེ་ཤེས་ཆུ་མཚོ་བསོད་ནམས་ཡེ་ཤེས་ཉི་འོད་ཅན། ཐེག་པ་མ་ལུས་ངེས་པར་སྒྲུབ་སྟེ་མཐའ་དང་དབུས་མེད་རྒྱ་ཆེན་ནམ་མཁའ་ལྟར་ཁྱབ་པ། སངས་རྒྱས་ཉིད་ནི་ཡོན་ཏན་དྲི་མ་མེད་གཏེར་སེམས་ཅན་ཀུན་ལ། ཆད་མེད་རྣམ་གཟིགས་ནི། ཉོན་མོངས་ཤེས་བྱ་སྤྲིན་གྱི་དྲ་བ། སངས་རྒྱས་རྣམས་ཀྱི་ཐུགས་རྗེ་དངོས་ཀྱིས་རྣམ་པར་བརྟོལ་ཞེས་བྱ་བ་སྟེ། ད་ལྷུན་གྱིས་གྲུབ་པ་ཡིན་པའི་གི། མ་རེད། རྒྱུན་མི་འཆད་པ། ལྷུན་གྱིས་གྲུབ་པ་དེ་ད་ལྟ་བཤད་ཡིན་པ། ད་སངས་རྒྱས་ཀྱི་མཛད་པ་དེ་རྒྱུན་མི་འཆད་པ་ཡིན་པ་དེ་ཡང་རྒྱུ་མཚན་འདྲ་བོ་དྲུག་གི་སྒོ་ནས་སངས་རྒྱས་ཀྱི་མཛད་པ་དེ་རྒྱུན་ཆད་ཡ་ཡོད་མ་རེད་ཟེར་ནས། སེམས་ཅན་ལ་དོན་བྱེད་ཚུལ་ལ་རྒྱུན་ཆད་ཡ་ཡོད་མ་རེད་གསུངས་པ་རེད། ད་དང་པོ་རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་ན། ཡོན་ཏན་རིན་ཆེན་ཚོགས་མཆོག་དམ་ལྡན་ཡེ་ཤེས་ཆུ་རུ་རུ་ཟེར། ཡོན་ཏན་རིན་པོ་ཆེ་གི་ཚོགས་མཆོག་དང་ལྡན་པའི། དེ་ནས་ཡེ་ཤེས་ཟེར་ན་ད། རྒྱ་མཚོ་ཆེན་པོ་ནང་བཞིན་གྱི་གང་ལྟར་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་བདག་ཉིད་ཅན་གྱི་སྟོན་པ་ལ་ད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལ་སོགས་པའི་ལམ་མང་པོ་ཅིག་བགྲོད་ཟིན་པ་རེད། རྒྱུད་ཀྱི་དུས་ཚོད་ལ། ཚོགས་མཆོག་ཡོན་ཏན་དེ་ག་རེ་རེད་ཟེར་ན། ཆུ་ཟེར་དུས་དེ་ཆུ་དང་དཔེ་བཞག་པ་རེད། རྒྱ་མཚོ་ཆེན་པོ་ནང་བཞིན་གྱི། དེ་ནས་ལམ་མང་པོ་ཅིག་བགྲོད་ཡོད་པ་གཏིང་ཟབ་པོ། དཔེར་ན་ཟབ་པ་དང་རྒྱ་ཆེ་བའི་གི་ས་ལམ་མང་པོ་ཅིག་བགྲོད་ཡོད་པ་དེ། རྒྱ་མཚོ་ཆེན་པོ་ནང་བཞིན་གྱི། རྒྱ་མཚོ་ཆེན་པོ་ནང་བཞིན་གྱི་བསླབ་པ་ནང་དེ་གི་ཟབ་པ་དང་རྒྱ་ཆེན་པོའི་གི་ལམ་མང་པོ་ཅིག་བགྲོད་ཟིན་པ་ཡིན་པ་རྒྱུ་ཅིག་དང་། དེ་བཞིན་དུ་བསོད་ནམས་དང་ཡེ་ཤེས་ཀྱི་ཉི་འོད་ཟེར་དུས། དེ་ཡང་བསོད་ནམས་དང་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཏེ། ཉི་མའི་གི་འོད་ལྟ་བུ། ད་བསོད་ནམས་ཀྱི་ཚོགས་བསགས་ཡེ་ཤེས་ཀྱི་ཚོགས་ག་རེ་བསགས་ཀྱི་ཡོད་ན་ཡང་ཉེ་རིང་མེད་པ། ཉི་མའི་གི་ཉི་མ་ནང་བཞིན་གཅིག་གི་ཚོགས་གཉིས་རྒྱ་ཆེན་པོ་བསྒྲིགས་པ་རེད། དེ་རེད། བསོད་ནམས་ཡེ་ཤེས་ཀྱི་ཉི་འོད་ཅན། ཐེག་པ་མ་ལུས་ངེས་པར་སྒྲུབ་སྟེ་ཞེས་བྱ་བ་གསུངས་འདུག་ཐེག་པ་མ་ལུས་ངེས་པར་སྒྲུབ་སྟེ་ཟེར་དུས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱིས། དེ་ནས་ཐེག་པ་གསུམ་ཀ་གི་ལམ་སྒྲུབ་པ། ཐེག་པ་ཉན་ཐོས་ཀྱི་ནི་ཚོགས་གཉིས་དེ་ཡང་། གང་ལྟར་སྟོན་པའི་གི་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་དེའི་ནང་དུ་འདུས་ཡོད་པ། ཐེག་པ་བྱང་ཆུབ་སེམས་དཔའི་གི་ལམ་ནང་དུ་འདུས་ཡོད་པ། རང་རྒྱལ་གྱི་དེ་ནས་ས་ལམ་གྱི་རྟོགས་པ་ཡོན་ཏན་དེ་དག་ཡང་བྱང་ཆུབ་སེམས་དཔའི་གི་ལམ་གྱི་ནང་དུ་འདུས་ཡོད་པ། དེ་ཡིན་དུས་ཐེག་པ་མ་ལུས་པའི་གི་ངེས་པར་སྒྲུབ་སྟེ་ཞེས་བྱ་བ། དེ་ཉི་མ་གི་དཔེ་མཚོན་གཉིས་རེད། ད་དེ་གཉིས་ཀྱི་ས་དང་ལམ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་འབྲས་བུ་ག་རེ་ཐོབ་ཡོད་ཟེར་ན། མཐའ་དང་དབུས་མེད་རྒྱ་ཆེན་ནམ་མཁར་རྟག་ཁྱབ་པ་ཞེས་བྱ་བ་སྟེ། ད་བྱང་ཆུབ་ཐོབ་པ་རེད། བྱང་ཆུབ། དེ་གཉིས་ལ་བརྟེན་ནས་ཀྱི་སངས་རྒྱས་ཀྱི་ཡེ་ཤེས་བྱང་ཆུབ་ཐོབ་པ་རེད། དེའི་བྱང་ཆུབ་དེ་དཔེར་ན་ག་འདྲ་ཡོད་རེད་ཟེར་ན། ནམ་མཁའ་ནང་བཞིན་གྱི་ཡོད་རེད། ནམ་མཁའ་དེ་ད་མཐའ་ག་བ་རེད། དབུས་ག་བ་རེད་ཟེར་ན། དཀྱིལ་མ་དེ་འདི་རེད། མཐའ་འདི་རེད་ཟེར་ནས་བཤད་མ་ཤེས་པ་ཞིག་རེད། སུ་གང་བཤད་ཐུབ་ཀྱི་མ་རེད། དེ་འདྲ་བྱེད་དུས་བྱང་ཆུབ་ཟེར་གྱི་དེ་ད་སངས་རྒྱས་ཀྱི་བྱང་ཆུབ་ཡོན་ཏན་དེ་ནི་མཐའ་ག་བ་ཐུག་ཡོད་རེད། དཀྱིལ་ག་བ་རེད། ཚད་ཆེ་ཆུང་ག་ཚོད་ཡོད་རེད། མང་ཉུང་ག་འདྲ་ཡོད་རེད་ཟེར་ན། ཚད་བརྒྱབ་མི་ཤེས་པ། བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་དུས་ནམ་མཁའ་ལྟར་ཁྱབ་པ། ནམ་མཁའ་དང་ཁྱབ་པ་འབྲས་བུ་དེ་རེད། སངས་རྒྱས་ཉིད་ནི་ཡོན་ཏན་དྲི་མ་མེད་པར། སངས་རྒྱས་ཉིད་ནི་ཡོན་ཏན་དྲི་མ་མེད་གཏེར། སེམས་ཅན་ཀུན་ལ་ཆད་མེད་རྣམ་གཟིགས་ནི་ཞེས། ད་སངས་རྒྱས་ཟིན་པ་རེད་བ། ད་སངས་རྒྱས་ཟིན་པ་ཡིན་དུས་དེ་ནས། སེམས་ཅན་ལ་དོན་ག་འདྲ་མཛད་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རང་བཞིན་རྣམ་དག་གི་ཆ་ལ་ཆད་པ་མེད་པ། དྲི་མ་མེད་པ་གཟིགས་པ་ཞེས། ཁ་སང་གོང་དུ་ཡང་རིགས་བསྐྱེད་པའི་སྐབས་སུ་བཤད་སོང་། དེ་ནས། སངས་རྒྱས་ཡོན་ཏན་སེམས་ཅན་ཚོགས་བཞུགས་པ་ཟེར་ནས། སངས་རྒྱས་ཀྱི་ཡོན་ཏན་རང་བཞིན་རྣམ་དག་གི་ཆ་དེ་སེམས་ཅན་ཐམས་ཅད་ལ་དབྱེ་བ་མེད་པར་བཞུགས་ཡོད་པ། རང་བཞིན་རྣམ་དག་གི་ཆ་ལ་གང་ལྟར་དེ་བཞིན་ཉིད་འོད་མེ་ལྕེ་དང་གསུངས་པ་ནང་བཞིན་གྱི་དབྱེ་བ་མེད་པ་ཡིན་པར་གཟིགས་པ། དེ་ནས་ཉོན་མོངས་ཤེས་བྱ་སྤྲིན་གྱི་དྲ་བ་ཟེར་ན། ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་གྱི་དེ། སེམས་ཅན་གྱི་རྒྱུད་ལ་ཡོད་པའི་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་གྱི་དེ་ནམ་མཁའ་གི་སྤྲིན་པ་ནང་བཞིན་ཡིན་པ། གློ་བུར་བ་ཡིན་པ། འོ་དེ་འདྲ་ཟེར་གྱི་ཡོད། དེ་ཡིན་དུས། སེམས་ཀྱི་རང་བཞིན་གནས་ལུགས་དེ་དྲི་མ་དང་བཅས་པ་མ་ཡིན་པ། དྲི་མ་ཟེར་གྱི་དེ་གློ་བུར་བ་ཡིན་པ་གཟིགས་པ། འོ་དེ་འདྲ་ཡིན་དུས་ད་གང་ལྟར་སེམས་ཅན་ཐམས་ཅད་ལ་དོན་འཇུག་ཏུ་རུང་བ་རེད། སེམས་ཅན་ཐམས་ཅད་ལ་དོན་མཛད་ཀྱི་རེད་ཟེར་གྱི་ཡོད། ག་རེ་ཟེར་ན་སེམས་ཅན་ཐམས་ཅད་རང་བཞིན་གནས་རིགས་ཀྱི་རང་གི་ངོ་བོའི་ཆ་ནས་སངས་རྒྱས་ཀྱི་རང་བཞིན་རྣམ་དག་དང་ཁྱད་པར་མེད་པ། དྲི་མ་འདི་གློ་བུར་བ་སྤྲིན་པ་ནང་བཞིན་ཡིན་པ། དེ་འདྲས་ཀྱི་ཟེར་གྱི་ཡོད་རེད། ཉོན་མོངས་ཤེས་བྱ་སྤྲིན་གྱི་དྲ་བ་ཟེར། དེ་ནས་ད་འདི་དེ་འདྲ་བ་གཟིགས་པ་ཡིན་ན་ཡང་། དེ་ནས་དཔེར་ན་སེམས་ཅན་ཐམས་ཅད་རང་བཞིན་རྣམ་དག་ཡིན་པ། དྲི་མ་འདི་བྲལ་དུ་རུང་བ་འབྲལ་རུང་ཡིན་པ་གཟིགས་ན་ཡང་། དེ་དྲི་མ་བྲལ་བ་ཞེས་པ་ཕྲིན་ལས་ག་འདྲ་ཞིག་སངས་རྒྱས་ཀྱིས་དུས་རྟག་ཏུ་འཇུག་གི་ཡོད་རེད་ཟེར་ན། སངས་རྒྱས་རྣམས་ཀྱི་ཐུགས་རྗེའི་རླུང་གིས་རྣམ་པར་བརྟོལ་ཟེར་གྱི་རེད། ཐུགས་རྗེ་ཆེན་པོས། བརྩེ་བ་སྙིང་རྗེ་ཆེན་པོས་ཀྱི་སེམས་ཅན་ཐམས་ཅད་ལ་མ་སྐྱེས་པའི་བུ་བཞིན་དུ་བརྩེ་བ་ཡོད་དུས། འོ་དེ་ནི་དྲི་མ་དེ་ཚོ་གཏོར་གི་རེད། དཔེར་ན་ནམ་མཁའ་ཁ་གི་སྤྲིན་པ་དེ་གློ་བུར་བ་ཡིན་དུས་རླུང་ཤུགས་ཆེ་པོ་རྒྱག་ན་སྤྲིན་པ་གཏོར་འགྲོ་གི་རེད་བ། སྤྲིན་པ་གཏོར་འགྲོ་གི་རེད། དེ་ག་ནང་བཞིན་སེམས་ཅན་གྱི་སེམས་ཀྱི་རང་བཞིན་གནས་ལུགས་དྲི་མ་མེད་པ། དྲི་མ་དེ་གློ་བུར་བ་ཡིན་དུས་སངས་རྒྱས་ཀྱི་ཐུགས་རྗེ་གི་སྤྲིན་གྱིས་ཨ་ནི་སེམས་ཅན་གྱི་དྲི་མ་དེ་དག་ཐམས་ཅད་གཏོར་གི་རེད་ཟེར། དེ་ཡིན་དུས་ད་གང་ལྟར་སེམས་ཅན་ཐམས་ཅད་སངས་རྒྱས་སུ་རུང་བ་ཡིན་པ། དྲི་མ་གློ་བུར་བ་ཡིན་པ་གཟིགས་པ། དེའི་གཏོར་བའི་གི་ནུས་པ་ཡོད་པ། ཨ་ནི་མཁྱེན་པ་ཡོད་པ་དེ་འདྲ་ཡིན་དུས་ད་སེམས་ཅན་འཁོར་བ་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་ཕྲིན་ལས་དེ་རྒྱུན་ཆད་ཀྱི་མ་རེད། སེམས་ཅན་གྱི་ཕྲིན་ལས་དེ་རྒྱུན་ཆད་ཀྱི་མ་རེད་ཞེས་པའི་དོན་དག་དེ་རེད། ད་སེམས་ཅན་ཁ་ཤས་རེད་མ་གཏོགས་པའི་གི་ཅིག་དྲི་མ་སྤོང་རྒྱུ་མེད་པ་འདྲ་བོ་དེ་འདྲ་རེད་བསྡད་ན། དེ་ནས་དྲི་མ་སྤོང་རྒྱུ་ཡོད་མཁན་སེམས་ཅན་དེ་ཚོ་སངས་རྒྱས་ཚར་ན་དེ་ནས་སངས་རྒྱས་ཕྲིན་ལས་རྒྱུན་ཆད་འགྲོ་གི་རེད། ད་སེམས་ཅན་ཁ་ཤས་ཅིག་རེད་མ་གཏོགས་པའི་གི་དྲི་མ་སྤོང་རྒྱུ་མེད་པ་འདྲ་བོ་དེ་འདྲ་རེད་བསྡད་ཡོད་ན། ད་དེ་མ་ཡིན་པ་སེམས་ཅན་ཐམས་ཅད་སངས་རྒྱས་སུ་རུང་བ་རེད། སངས་རྒྱས་སུ་རུང་བ་རེད། དྲི་མ་དེ་གློ་བུར་བ་རེད། དེ་ཡིན་དུས་དེ་ནས་སངས་རྒྱས་སུ་རུང་བ་དྲི་མ་གློ་བུར་བ་ཡིན་པ་གཅིག་པ་རེད། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་འདོད་བརྩེ་བ་སྙིང་རྗེ་ཆེན་པོ་སངས་རྒྱས་ཀྱི་ཐམས་ཅད་ལ་མཉམ་པ་ཉིད་དུ་ཡོད་རེད། སེམས་ཅན་ཐམས་ཅད་ལ་མཉམ་པ་ཉིད་དུ་གཟིགས་ཀྱི་ཡོད་རེད། དེ་ཡིན་དུས་ད་སེམས་ཅན་འཁོར་བ་སྟོང་རྒྱུ་མེད་པ་ཡིན་དུས་སངས་རྒྱས་ཀྱི་ཕྲིན་ལས་དེ་ཡང་རྒྱུན་ཆད་ཀྱི་ཡོད་མ་རེད། འཁོར་བ་སྟོང་རྒྱུ་མེད་པ་ཡིན་དུས་སངས་རྒྱས་ཀྱི་ཕྲིན་ལས་དེ་ཡང་འཁོར་བ་ག་སྲིད་གནས་ན་དེའི་བར་དུ་སངས་རྒྱས་ཀྱི་ཕྲིན་ལས་དེ་རྒྱུན་མི་ཆད་པར་གནས་བསྡད་ཀྱི་རེད་ཞེས་པའི་དོན་དག་འོ་དེ་རེད། དེ་གི་མདོ་བསྟན་གྱི་རེད་བ། ལྷུན་གྱིས་གྲུབ་པ་དང་རྒྱུན་མི་ཆད་པ་གཉིས་ཀྱི་མདོ་བསྟན་བྱས། ད་གཉིས་པ་རྒྱས་བཤད་བྱེད་ཀྱི་ཡོད་རེད། རྒྱས་བཤད་བྱེད་པ་དེ་ལ་དང་པོ་ལྷུན་གྱིས་གྲུབ་པའི་གི་རྒྱས་བཤད་རེད། གང་ཞིག་གང་གིས་འདུལ་བ་ཡི། བྱ་གང་གང་དུ་གང་གི་ཚེ། དེ་ནི་རྣམ་རྟོག་སྐྱེ་མེད་ཕྱིར། ཐུབ་པ་རྟག་ཏུ་ལྷུན་གྱིས་གྲུབ་ཅེས་བྱ་བ། ད་འདི་ཡང་གོང་དུ་བཤད་རྒྱུ་མདོ་བསྟན་དེ་གི་མ་ཅིག་ཡང་བསྐྱར་འདྲ་བོ་ཞིག་བཤད་ཀྱི་འདུག་ཡང་དག་ཚིགས་བཅད་གཅིག་དེ་གི་དམིགས་བསལ་གྱི་གོང་དུ་མདོ་བསྟན་དེ་ལས་ཀྱི་དམིགས་བསལ་གྱི་བཤད་ཡ་ཟེར་གྱི་མི་འདུག་ད་དེའི་དོན་དག་དུ་མ་རྒྱས་བཤད་བྱེད་འོང་དུས། གདུལ་བྱའི་ཁམས་ནི་གང་ཞིག་གིས། འདུལ་བའི་ཐབས་མང་གང་གང་གིས། གདུལ་བྱ་བྱ་གང་གང་དུ་ནི། གང་ཚེ་ཡུལ་དང་དུས་དེ་དག་ངེས། ངེས་འབྱིན་དེ་ཡི་སྟོན་པ་དང་། དེ་འདྲའི་དེ་ཡི་ཡོང་། མ་རེད། དེ་ནི་ཡིན་ཟེར། གདུལ་བྱའི་བྱ་གང་གང་དུ་ནི་ཞེས་བྱ་བ། འོ་དེ་རེད། ད་ལྷུན་གྱིས་གྲུབ་པ་ཡིན་པ་བསྟན་པ་ལ། གང་ཞིག་གང་གིས་འདུལ་བ་ཡིན། ད་ལྟ་དེ་མདོ་བསྟན་གྱི་དེ་མི་དགོས་པ་ཞིག་གདུལ་བྱའི་ཁམས་ནི་གང་ཞིག་གིས་ཟེར་འདུག་བ། གདུལ་བྱའི་ཁམས་ནི་གང་ཞིག་གིས་ཟེར་གྱི་དེ། ད་གང་ཞིག་འདུལ་བ་བྱེད་ཀྱི་རེད་ཟེར་ན་གདུལ་བྱ་གི་ཁམས་སོ་ཟེར་གི། གང་ཞིག་འདུལ་ཡོད་ཟེར་ན་ད་དཔེར་ན་གདུལ་བྱ་དང་འདུལ་བྱེད་དང་གང་ཞིག་འདུལ་གི་རེད་ཟེར་བ། གང་གིས་འདུལ་གི་རེད། འདུལ་བའི་བྱ་བ་གང་རེད། བྱ་བྱེད་ལས་གསུམ་འདྲ་བོ་བཤད་ན། དཔེར་ན་ཤིང་འདྲ་བོ་བཤད་ན། ཤིང་ག་རེ་ཤིང་གི་ཤིང་གང་ཞིག་གཅོད་གི་རེད། གཅོད་བྱེད་དེ་དངོས་པོ་གང་གིས་གཅོད་གི་ཡོད་རེད། ཨ་ནི་གཅོད་པའི་གི་བྱ་བ་ག་རེ་ཡོང་གི་ཡོད་རེད་ཟེར་གྱི་སྐད་ཆ་འདྲ་བོ་ཞིག་ཡོང་གི་རེད་བ། དཔེར་ན་དེ་འདྲ་ཞིག་རེད། ད་གང་ཞིག་འདུལ་གི་ཡོད་རེད་ཟེར་ན་འདུལ་བྱེད་ཀྱི་ཁམས། འདུལ་བྱེད་ཀྱི་ཁམས་ཟེར་ན་སོ་སོ་གི་སེམས་ཀྱི་ཅིག་མོས་པ་དང་། ཨ་ནི་ཅིག་བསམ་བློ་བཏང་སྟངས་མ་འདྲ་བ་ཞིག་ཡོད་རེད་བ། འོ་དེ་འདུལ་གི་ཡོད་རེད། གང་ཞིག་འདུལ་གི་ཡོད་རེད་ཟེར་ན་གང་ལྟར་གདུལ་བྱ་རྣམས་ཀྱི་ཁམས་འདུལ་གི་ཡོད་རེད་ཟེར་ན་སེམས་འདུལ་གི་ཡོད་རེད། ལུས་ལ་ཅིག་འདུལ་ནས་ག་ཟེར་གི་རེད། ལུས་ལ་ཡང་ཁྲིམས་འདྲ་བོ་ཅིག་སྤྲད་ནས་ཅིག་བྱེད་ཡ་ཡོད་རེད་བ། དེ་འདུལ་གི་ཡོད་མ་རེད། གང་འདུལ་གི་ཡོད་རེད་ཟེར་ན་ཁམས་འདུལ་གི་ཡོད་རེད། སེམས་ཁམས། གདུལ་བྱ་རྣམས་ཀྱི་ཁམས། གདུལ་བྱ་འོས་པ་རྣམས་ཀྱི་ཁམས་འདུལ་གི་ཡོད་རེད་ཟེར་གི། ཐབས་གང་གིས་འདུལ་གི་ཡོད་རེད་ཟེར་ན་འདུལ་བའི་གི་ཐབས་མང་པོ་གང་གིས་ན་ཟེར་འདུག་གདུལ་བྱ་གི་ཁམས་འདུལ་གི་ཡོད་ན་འདུལ་བྱེད་ཀྱི་གང་གིས་འདུལ་གི་ཡོད་ཟེར་ན་འདུལ་བའི་གི་ཐབས་མང་། འདུལ་བའི་གི་ཐབས་ཤེས་མང་པོ་ཞིག་དགོས་ནས་ཐབས་ཤེས་གཅིག་མ་ཡིན་པ། སངས་རྒྱས་ཀྱིས་ཨ་ནི་གདུལ་བྱ་འདུལ་བའི་གི་ཐབས་དེ་གཅིག་མ་རེད་ཟེར། གདུལ་བྱ་འདུལ་བའི་གི་ཐབས་སྣ་ཚོགས་པ་ཅིག་ཁ་ཤས་ལ་རྩུབ་པོ་དགོས་ས་ལ་རྩུབ་པོ། འཇམ་པོ་དགོས་ས་ལ་འཇམ་པོ། ཨ་ནི་དེ་ག་ནང་བཞིན་ཁ་ཤས་ལ་ཆོས་ཟབ་པོ་བཤད་དགོས་ས་ལ་ཟབ་པོ། ཨ་ནི་ཁ་ཤས་ལ་ཆོས་དེ་ནས་བསྡུས་བསྡུས་ཉུང་ཉུང་བཤད་དགོས་ས་ལ་ཉུང་ཉུང་། མང་པོ་བཤད་དགོས་ས་མང་པོ། དེ་འདྲས་ཀྱི་ཐབས་སྣ་ཚོགས་པ་ཅིག་སྒོ་ནས་འདུལ་གི་ཡོད་རེད། གང་གིས་འདུལ་གི་ཡོད་རེད་ཟེར། གདུལ་བྱ་དེ་ཁམས་དེ་འདུལ་གི། གདུལ་བྱ་ཁམས་འདུལ་གི་ཡོད་ན་འདུལ་བྱེད་གང་གིས་འདུལ་གི་ཡོད་རེད་ཟེར་ན་སངས་རྒྱས་ཀྱི་ཐབས་མང་པོའི་སྒོ་ནས། ཐབས་མང་པོ་ཐབས་སྣ་ཚོགས་ཀྱི་སྒོ་ནས་འདུལ་གི་ཡོད་རེད་ཟེར། ད་ གདུལ་བྱ་དེ་ཐབས་སྣ་ཚོགས་ཀྱི་སྒོ་ནས་འདུལ་བ་ཡིན་ན། འདུལ་བའི་གི་གདུལ་བྱ་འདུལ་བའི་བྱ་བ་འདྲ་བོ་ག་རེ་འབྲས་བུ་ག་རེ་ཐོན་གྱི་ཡོད་ཟེར་ན། གདུལ་བྱ་བྱ་གང་གང་དུ་ནི་ཟེར་འདུག་འདུལ་བའི་གི་བྱ་བ་དེ་ཨ་ནི་ད་ལྟ་འདི་གདུལ་བྱ་དེ་གི་རྒྱུད་ལ་མངོན་མཐོ་དང་ངེས་ལེགས་ཀྱི། མངོན་མཐོ་ལྷ་མི་གི་ལུས་རྟེན་ཐོབ་པ། ངེས་ལེགས་བྱང་ཆུབ་གསུམ་པོ་གང་ཞིག་ཐོབ་པ། འོ་དེ་འདྲའི་གི་འདུལ་བའི་བྱ་བ་དེ་དེ་འདྲ་ཡོང་གི་རེད། གདུལ་བྱ་བྱ་གང་གང་དུ་ནི། བྱ་བ་གང་དང་གང་དུ། གང་དང་ཟེར་ན་དཔེར་ན་མངོན་མཐོ་ལྟ་བུ་གང་དུ། ཡང་ན་ངེས་ལེགས་ལྟ་བུ་གང་དུ། ཡང་ན་བསོད་ནམས་ཀྱི་ཚོགས་ལྟ་བུ་གང་དུ། ཡང་ན་ཡེ་ཤེས་ཀྱི་ཚོགས་ལྟ་བུ་གང་དུ། གང་ལྟར་འབྲས་བུ་དེ་ཚོ་ཡོང་གི་ཡོད་རེད། གདུལ་བྱ་ཁམས་དེ་ལ་ཨ་ནི་འདུལ་བྱེད་ཐབས་མང་པོ་ཞིག་སྒོ་ནས་འདུལ་ན། གདུལ་བྱ་དེ་གི་སེམས་ཀྱི་རྒྱུད་ལ་མངོན་མཐོ་དང་ངེས་ལེགས་ཀྱི་ཅིག་ཡོན་ཏན་མང་པོ་ཅིག་ཡོང་གི་ཡོད་རེད། འདུལ་བའི་བྱ་བ་དེ། ལམ་གྱི་ཡོན་ཏན་མང་པོ་ཅིག་གང་ཚེ་ཡུལ་དང་དུས་དེ་དག་ཟེར་འདུག་གང་ཚེ་ཡུལ་དང་དུས་དེ་དག་ཟེར་ན། དུས་གང་གི་ཚེ་དང་། ཡུལ་གང་དུ། དུས་གང་གི་ཚེ་ཡུལ་གང་དུ་དེ་དག་ཟེར་གི་དེ་རེད། གང་ཚེ་ཡུལ་དང་དུས་དེ་དག་ཟེར། ད་ངེས་འབྱེད་དེ་ཡི་སྟོན་པ་དང་། དེ་འགྲིག་དེ་ཡི་ཡོངས་འཛིན་དང་། དེ་འགྲིག་དེ་སྤྱོད་ཅན་ལ་ནི། རྣམ་པར་རྟོག་པ་མེད་ཕྱིར་རོ། ལྷུན་གྱིས་གྲུབ་པ་ཟེར་གྱི་དེ་རེད། ད་འདི། ངེས་འབྱིན་ཟེར་གྱི་དེ་ད་ནི་གདུལ་བྱ་གི་ཁམས་དེ་ངེས་པ་འབྱིན་པ། གདུལ་བྱ་ཡི་ཁམས་ཟེར་གྱི་དེ་ག་རེ་ཟེར་ན། ངེས་པ་འབྱིན་པ་ཟེར་ན་ལམ་དེ་བསྒྲུབས་ན་ངེས་པར་དུ་འབྲས་བུ་ཐོབ་རྒྱུ་ཡོད་པ། འབྲས་བུ་ཐོབ་རྒྱུ་ཡོད་པ་ཅིག་ལ་ངེས་པ་འབྱིན་པ་ཟེར་གྱི་རེད། ངེས་འབྱིན་རེད། དེ་ནས་དེ་ཡི་སྟོན་པ་དང་ཟེར་གྱི་འདུག་བ། དེ་ཡི་སྟོན་པ་དང་ཟེར་གྱི་དེ། སྟོན་པ་ཟེར་གྱི་དེ་ས་རེད་འདུག་ར་རེད་འདུག་ཅེས་སོ། ར་དེ་ལྟར་དོན་སྟོན་རེད་ག་རེད། ས་རེད་འདུག་ར་ཡིན་འདུག་རེད། སྟོན་པ་ཡིན། སྟོན་པ་ཟེར་གྱི། སྟོན་པ་ཟེར་ན་འདི་དེ་རེད། ཡིད་རྟོན་པ། བློ་རྟོན་པ། དེ་ཡི་སྟོན་པ་ཟེར་ན། གདུལ་བྱ་གི་ཐབས། ཐབས་དེ་ཚོ་རེད། ཐབས་དེ་སྟོན་པ་དང་ཟེར། ཐབས་མང་པོའི་གི་སྒོ་ནས་སྟོན་པ་ཟེར་གྱི་དེ་རེད། ཐབས་མང་པོ། དེ་ནས་དེ་འདྲའི་ཟེར་ན་དེ་ཡི་གི་འབྲས་བུ་དེ་ག་རེ་ཐོབ་ཀྱི་ཡོད་ཟེར་ན། མངོན་མཐོ་དང་ངེས་ལེགས་ཀྱི་འབྲས་བུ་ཐོབ་པ། དེ་ཡི་ཡོངས་སུ་འཛིན་པ་ཟེར་ན། དེ་ཡི་ཡོངས་འཛིན་ཟེར་གྱི་དེ་སེམས་ཅན་གྱི་ད་སེམས་ཅན་རྣམས་རང་བཞིན་རྣམ་དག་ལ་དབྱེ་བ་མེད་པ། དྲི་མ་རང་བཞིན་གྱིས་མ་གོས་པ། དྲི་མ་དེ་གློ་བུར་བ་ཡིན་པ། དེ་སེམས་ཅན་རྣམས་ཡོངས་སུ་འཛིན་པ། སེམས་ཅན་རྣམས་རྗེས་སུ་འཛིན་པ། རང་བཞིན་གྱིས་ཡོངས་སུ་འཛིན་པ། དེ་སྒྲིག་དང་ཟེར་ན། དྲི་མ་དེ་སྤྲིན་པ་རེད། སྤྲིན་དང་འདྲ་བ་གནས་ཀྱི་རེད། ད་ལྟ་གོང་དུ་མདོ་བསྟན་གྱི་སྐབས་སུ་བཤད་སོང་ང་། དེ། དེ་རེད་ཤག་ད་གང་ལྟར་དེ་རེད་འདུག་ད་ལྟ་གོང་དེ། གདུལ་བྱ་ཁམས་ནི་གང་ཞིག་གིས། འདུལ་བའི་ཐབས་མང་གང་གང་གིས། གདུལ་བྱ་བྱ་གང་གང་དུ་ནི། གང་ཚེ་ཡུལ་དང་དུས་དེ་དག་ད་དེ་གང་ལྟར་ལྷུན་གྱིས་གྲུབ་པ་ཡིན་པ་བསྟན། ལྷུན་གྱིས་གྲུབ་པ་ཡིན་པ་བསྟན། ད་འདི་ངེས་འབྱིན་དེ་ཡི་སྟོན་པ་དང་། དེ་འགྲིག་དེ་ཡི་ཡོངས་འཛིན་དང་། དེ་སྒྲིག་དེ་སྤྱོད་ཅན་ལ་ནི། རྣམ་པར་རྟོག་པ་མེད་ཕྱིར་རོ་ཟེར་ནས། དེ་རྒྱུན་མི་འཆད་པ། རྒྱུན་མི་འཆད་པ། ད་རྒྱུན་མི་འཆད་པ་བཤད་ཀྱི་རེད། འདི་རྒྱུན་མི་འཆད་པ་མདོ་བསྟན་བཤད་ཀྱི་རེད། འདི་དེ་ངེས་འབྱིན་རེད། དེ་ཡི་སྟོན་པ་དང་དེ་འགྲིག་ངེས་འབྱིན་དང་གཅིག་དེ་ཡི་སྟོན་པ་དང་གཉིས། དེ་འགྲིག་དང་གསུམ། དེ་ཡོངས་སུ་འཛིན་པ་དང་བཞི། དེ་ཡི་སྒྲིག་པ་དང་ལྔ། དེ་ཡི་སྤྱོད། དེ་སྤྱོད་པ་བྱེད་པའི་རྐྱེན་ཟེར་གྱི་དང་དྲུག་འདུག་བ། མདོ་སྡེ་དེ་ད་རྒྱས་བཤད་དུ་འོག་ནས་རིམ་པ་བཞིན་བཤད་འདུག་གང་དོན་དག་གཅིག་པ་རེད་དེ། འདི་དྲུག་སྟེ། རྒྱུ་མཚན་དྲུག་གི་སྒོ་ནས་རྣམ་པར་རྟོག་པ་མེད་ཕྱིར་རོ་ཞེས། རྒྱུ་མཚན་དྲུག་གི་སྒོ་ནས་ནི་རྣམ་པར་རྟོག་པ་སངས་རྒྱས་རྣམ་པར་རྟོག་པ་མེད་པ་ཡིན་པའི་ཕྱིར་ན། གདུལ་བྱ་གི་དོན་ལ་རྒྱུན་མི་འཆད་པར་འཇུག་གི་རེད་ཟེར་མདོ་དོན་བཤད་ཀྱི་རེད། ད་རྒྱས་བཤད་བྱས། ངེས་པར་འབྱིན་པ་ས་བཅུ་སྟེ། ད་ངེས་འབྱིན་ཟེར་གྱི་འདུག་བ། ངེས་པར་འབྱིན་པ་ཟེར་གྱི་དེ་ས་བཅུ་སྟེ། ཚོགས་གཉིས་དང་ནི་དེའི་རྒྱུ་ཟེར་དེ་རེད། ངེས་འབྱིན་དེ་ཡིས་སྟོན་པ་དང་ཟེར་གྱི་འདུག་བ། ད་ངེས་པར་འབྱིན་པ་ཞེས་བྱ་བ་དེ་སངས་རྒྱས་ཀྱི་བསླབ་པ་ལམ་གྱི་གནས་སྐབས་ཀྱི་ཚེ་ན་ས་བཅུ། ས་དང་པོ་ནས་ས་བཅུ་ཡར་བགྲོད་པ་རེད། དེ་ལས་བཤད་ཀྱི་ཡོད་རེད། ས་བཅུ་སྟེ་ཟེར། རྒྱུན་མི་འཆད་པ་ཡིན་པའི། ད་སེམས་ཅན་གྱི་གདུལ་བྱ་གི་དོན་དུ་རྒྱུན་མི་འཆད་པ་ཡིན་པ་དེ་ས་བཅུ་སྟེ། དེ་ནས་ཚོགས་གཉིས་དང་ནི་དེའི་རྒྱུ་ཟེར་གྱི། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ནི་དེའི་རྒྱུ་ཟེར་ན་བྱང་ཆུབ་དེའི་གི་རྒྱུ། སངས་རྒྱས་ཐོབ་པའི་གི་རྒྱུ། དེ་འདྲའི་བྱང་ཆུབ་མཆོག་ཡིན་ཏེ་ཟེར་ན། ད་ས་བཅུ། ཚོགས་གཉིས་ལ་བརྟེན་ནས་འབྲས་བུ་གང་ཞིག་ཐོབ་དགོས་ཟེར་ན། དེའི་བྱང་ཆུབ་ཆེན་པོ་མཆོག། སངས་རྒྱས་ཀྱི་བྱང་ཆུབ་མཆོག། དེ་འདྲའི་བྱང་ཆུབ་མཆོག་ཡིན་ཏེ་ཞེས། དེ་ནས་ད་ཡོངས་འཛིན་ཟེར་གྱི་རེད། བྱང་ཆུབ་སེམས་ཅན་ཡོངས་སུ་འཛིན་ཞེས་བྱ་བ། ད་བྱང་ཆུབ་དེ་གས་ག་རེ་བྱེད་ཀྱི་རེད་ཟེར་ན། སེམས་ཅན་ཐམས་ཅད་ཡོངས་སུ་འཛིན་པ་དེ་སངས་རྒྱས་ཀྱི་རང་བཞིན་རྣམ་དག་དང་སེམས་ཅན་གྱི་རང་བཞིན་རྣམ་དག་གཉིས་པོ་ལ་དབྱེ་བ་མེད་པ་ཡིན་དུས་དབྱེ་བ་མེད་པ་གཟིགས་ཀྱི་རེད་ཞེས་པའི་དོན་དག་རེད། བྱང་ཆུབ་སེམས་ཅན་ཡོངས་སུ་འཛིན་ཞེས་པ་དེ་སངས་རྒྱས་ཀྱི་སེམས་ཅན་ཐམས་ཅད་སྒྲིབ་པ་སྤོང་དུ་རུང་བ་ཡིན་པ་ཡོངས་སུ་འཛིན་པ། ཡོངས་སུ་མཁྱེན་པ། སེམས་ཅན་ཐམས་ཅད་སྒྲིབ་པ་དྲི་མའི་རང་བཞིན། སེམས་ཀྱི་རང་བཞིན་དེ་དྲི་མ་མ་ཡིན་པ། དྲི་མའི་རང་བཞིན་མ་ཡིན་པ། སེམས་ཀྱི་གནས་ལུགས་དེ། སངས་རྒྱས་ཀྱི་སེམས་ཀྱི་གནས་ལུགས་དེ་དབྱེ་བ་མེད་པ་མཁྱེན་པ། དེ་ནས་དེ་སྒྲིབ་མཐའ་ཡས་ཉོན་མོངས་དང་ཟེར་འདུག་བ། དེའི་སྒྲིབ་པ་དེ་མཐའ་ཡས་པ་དེ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་བག་ཆགས་སོ། ད་ཉེ་བའི། གང་ལྟར་ཉོན་མོངས་པ་ཟེར་ན། དེ་སྒྲིབ་མཐའ་ཡས་ཉོན་མོངས་དང་ཟེར་ན་ཉོན་མོངས་པའི་སྒྲིབ་པ། ཉེ་བའི་ཉོན་མོངས་བག་ཆགས་སོ་ཟེར་ན་ཤེས་བྱའི་སྒྲིབ་པ། ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་གྱི་དེ། གང་ལྟར་གོང་དུ་བཤད་པ་ནང་བཞིན་གྱི་སྤྲིན་པ་ནང་བཞིན། ནམ་མཁའི་གི་རང་བཞིན་མ་ཡིན་པ་སྤྲིན་པ་ནང་བཞིན་བག་ཆགས་སོ་ཞེས། དེ་ནས་དུས་ཀུན་དེ་ནི་དེ་འཇོམས་པའི། སྤྱན་ནི་ཐུགས་རྗེ་ཆེན་པོ་ཡིན། དུས་ཀུན་ཏུ་ནི་དུས་དང་། ད་གནས་གང་དུ་ཡོད་པ་དང་དུས་གང་དུ་ཡོད་པ་དེ་དག་ལ། དེ་ནས་ཐུགས་རྗེ་ཆེན་པོ་སྟེ། བརྩེ་བ་སྙིང་རྗེ་ཆེན་པོས་གཟིགས་ནས་གློ་བུར་གྱི་དྲི་མ་དེ་དག་འཇོམས་པ་ཡིན་པའི་ཕྱིར་ན་སྤྱན་ནི་ཐུགས་རྗེ་ཆེན་པོ་ཡིན་ཞེས་བྱ། ད་འདི་ཚོ་ད་ལྟ་འདི། ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པའི་གི་དོན་དག་དེ་མ། མདོར་བསྟན་བྱས་དེ་ལས་རྒྱས་སུ་བཤད། དེ་འདྲའི་ཅིག་མ་ཡང་བསྟན་ཡང་བསྟན་འདྲ་བོ་ཅིག་རེད། ཚང་མ་ཡང་བཤད་ཡང་བཤད་འདྲ་ཅིག་རེད་མ་གཏོགས་དམིགས་བསལ་གྱི་བརྗོད་བྱ་གསར་པ་ཞིག་ཡོད་པ་རེད། དེ་ད་ལྟ་དང་པོ་མདོར་བསྟན་བྱས་སོ། ལྷུན་གྱིས་གྲུབ་པ་ཡིན་པ་མདོར་བསྟན། དེ་ནས་རྒྱས་པ་བཤད། རྒྱུན་མི་འཆད་པ་ཡིན་པ་མདོར་བསྟན་རྒྱས་པ་བཤད། ད་དེ་བཤད་ཀྱི་སྙིང་པོ་དེ་ཡང་བསྐྱར་ད་འདི། དཔེ་དང་སྦྱར་ནས། ད་དཔེ་དང་སྦྱར་ནས་རེ་རེ་བཞིན་དུ་མ་དཔེ་དང་སྦྱར་ནས་བཤད་ཀྱི་ཡོད་རེད། ད་ལྟ་འདི། ལྷུན་གྱིས་གྲུབ་པ་ཡིན་པའི་རྒྱུ་མཚན་ལྔ། རྒྱུན་མི་འཆད་པ་ཡིན་པའི་རྒྱུ་མཚན་དྲུག། རྒྱུ་མཚན་དྲུག་བཤད་རེད། དེ་ཡིན་དུས་དེ་རེ་རེ་བཞིན་དུ་ད་དཔེ་དང་སྦྱར་ནས་བཤད་ན་གོ་བདེ་པོ་ཡོད་ས་རེད། འདི་ནི་པ་ཏོག་ཙམ་གོ་སླ་ས་རེད། ད་ལྟ་གོང་དུ་བཤད་རྒྱུ་དེ་མ་མིང་ཙམ་གྱིས་མདོ་ཙམ་གྱིས་བཤད་པ་རེད། ད་དང་པོ་དཔེ་དང་སྦྱར་དུས། དང་པོ་དེ་ལ་དེ་བཤད་འདུག། ག་ཟེར་གི་རེད། ལྷུན་གྱིས་གྲུབ་པ་ཡིན་པ། ལྷུན་གྱིས་གྲུབ་པ་ཡིན་པ་དེ་དཔེ་བཞག། གནས་དྲུག་པོ་ནི་འདི་དག་ནི་གོ་རིམ་ཇི་བཞིན་རྒྱ་མཚོ་དང་ཉི་མ་དང་ནི་ནམ་མཁར་ཏེ། སྤྲིན་དང་རླུང་བཞིན་ཤེས་པར་བྱ། འདི་དཔེ་དྲུག་པོ་དེ་འདི་ཤེས་དགོས་ཀྱི་རེད། ད་ལྟ་དཔེ་དྲུག་པོ་འདི་ཤེས་ན་དེ་ནི་གོང་དུ་བཤད་རྒྱུ་དྲུག་པོ་དེ་འདི་ཧ་ཏོག་ཙམ་ལས་སླ་པོ་རེད། གནས་དྲུག་པོ་ནི་འདི་དག་རྣམས་ཟེར། གོ་རིམ་ཇི་ལྟ་བ་བཞིན་དུ་རྒྱ་མཚོ་དང་གཅིག་བྱས་རེད་བ། ད་ལྟ། ཚོགས་གཉིས་པོ་དེ་སངས་རྒྱས་ཀྱི་མ་རེད། ངེས་པར་འབྱིན་པ་ས་བཅུ་པོ་དེ། ས་བཅུ་པོ་དེ་རྒྱ་མཚོ་དང་འདྲ་བོ་རེད། ཆུ་ཡི་གི་རྒྱ་མཚོ་གོ་རིམ་ཇི་ལྟ་བ་བཞིན་དུ་རྒྱ་མཚོ་དང་། ཉི་མ་དང་ཟེར་འདུག་ཚོགས་གཉིས་པོ་དེ་ཉི་མ་ནང་བཞིན། ཉི་མ་ལ་དཔེ་བཞག་པ་རེད། དེ་ནས། ཚོགས་ས་བཅུ་དང་ཚོགས་གཉིས་ལ་བརྟེན་ནས་འབྲས་བུ་བྱང་ཆུབ་དེ་ག་རེ་རེད་ཟེར་ན་ནམ་མཁའ་ནང་བཞིན་རེད། ཉི་མ་དང་ནི་ནམ་མཁའ་དང་ཟེར་འདུག་དེ་ནས་དེའི་ཡོངས་འཛིན་དེ་ད་བྱང་ཆུབ་ཐོབ་ཚར་དུས་སངས་རྒྱས་ཀྱིས་སེམས་ཅན་ལ་ག་འདྲ་གཟིགས་ཡོད་རེད། གཟིགས་སྟངས་ག་འདྲ་གཟིགས་ཡོད་རེད་ཟེར་ན། གཏེར་ཟེར་དུས་སེམས་ཅན་གྱི་ཁམས་དེ་གཏེར་ནང་བཞིན། གཏེར་ཟེར་གྱི་དེ་ལ་ཁོ་ས་འོག་ལ་ཡོད་པའི་གཏེར་དེ་རེད། ས་འོག་ལ་ཡོད་པའི་གི་གཏེར་དེ་ས་གི་དྲི་མ་བསྒྲིབས་ཏེ་ཡོད་མ་གཏོགས་གཏེར་ཁོ་རང་གི་ས་འོག་ཏུ་ཡོད་པ་ཅིག་རེད་བ། དེ་ག་ནང་བཞིན་གྱི་སེམས་ཀྱི་རང་བཞིན་གནས་ལུགས་དེ་ལ་དྲི་མ་མ་ཡིན་པ། ས་འོག་གི་གཏེར་ནང་བཞིན་གྱི་དྲི་མ་གོས་ཏེ་མེད་པ། དྲི་མ་དེ་ནི་ཁོ་གློ་བུར་བ་ཡིན་པ། དེ་གང་ལྟར་འདི་རང་བཞིན་གནས་རིགས་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ལ་བཤད་ན་འགྲིག་གི་འདུག་གཏེར་ཟེར་གྱི་དེ་ལ། ནམ་མཁའ་ཟེར་གྱི་དེ་འབྲས་དུས་ཀྱི་བདེ་གཤེགས་སྙིང་པོ། གཏེར་ཟེར་གྱི་དེ་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ། གང་ལྟར་པ་དོན་དག་བཤད་ན་དེ་བཤད་ཆོག་གི། ནམ་མཁའ་དེ་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ལ་དཔེ་བཞག་གཏེར་ཟེར་གྱི་དེ་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ལ། དེ་ནས་སྤྲིན་དང་ཟེར་འདུག་བ། སྤྲིན་དེ་སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་ཉོན་མོངས་པ། ཉོན་མོངས་པ་དེ་ཚོ་སྤྲིན་གློ་བུར་བ་ཡིན་དུས། རླུང་ཟེར་གྱི་དེ་སངས་རྒྱས་ཀྱི་བརྩེ་བ་སྙིང་རྗེ་ཆེན་པོའི་ཐུགས་རྗེ་ཆེན་པོ། སངས་རྒྱས་ཀྱི་ས་ལ་ཡོད་པའི་ཐུགས་རྗེ་ཆེན་པོ། འོ་རླུང་བཞིན་དུ་ཤེས་པར་བྱ་ཞེས། ལགས་སོ། ད་དེ་རེད། དེ་དཔེ་དྲི་བ་དང་ཀྱང་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ།